དུ་རེད་ར། འོ་ལགས་སོ། ད་སྤོས་དཀར་དེ་འདི་ན་དེ་ཡོད། ཨོ། རྒྱ་ཡིག་ལ་琥珀ཟེར་གྱི། ད་འདི་གི་འབྱུང་ཁུངས་དེ་ཚོ་སྔོན་ཆད་ཀྱི་བཞེད་སྲོལ་དེ་ཚོ། ད་ད་ལྟ་གི་ང་ཚོ་ཁོ་རང་རྒྱུ་ངོ་མ་འབྱུང་ཁུངས་གཉིས་ཏོག་ཙམ་མ་འདྲ་བ་དེ་འདྲ་ཅིག་རེད། ད་འདི་སྤོས་དཀར་རྟ་སོ་མ་ཟེར། དེ་ནས་སྔ་མ་ནས་ད་ང་ཚོ་བོད་ཀྱི་སྨན་ཁང་ཡིན་ན་འདྲ། དེ་ནས་སྨན་པ་ཡིན་ན་འདྲ་ཚང་མ་གི་ད་དེའི་སྐབས་སུ་ལ་བེད་སྤྱོད་གཏོང་འདུག་རྒྱུ་གི་ཅ་ལག་དེ་དེ་ནས་ད་འདི་འོང་འདུག་ལ་རེད། འདི་琥珀རེད། 琥珀རེད་ཟེར་ཡོང་མི་དེ་སུ་རེད་ཟེར་ན། ད་དེ་རྒྱ་མི་རེད། ང་ཚོ་གི་སྤོས་དཀར་ཟེར་ཟེར་ད་ནི་ཁོ་ད་ཁྱད་པར་ཟེར་ག་གེ་བྱེད་དགོས་མ་རེད། དེ་བྱས་ཡོང་དུས་ད་འདི་ལ་དེ་འདྲ་ཅིག་བྲིས་ཡོད། འདི་ལ་ངག་རྒྱུན་དུ་སྤོས་དཀར་རྟ་སོ་མ་ཞེས་ཟེར་སྲོལ་ཡོད་པ་དང་ད་ལྟ་ས་སྟེང་ལ་ཡོད་པའི་ཤིང་གི་ཐང་ཆུ་ཡིན་པར་བཞེད་ཀྱི་ཡོད་ཀྱང་། དོན་དངོས་ནས་ལོ་ཁྲི་ཕྲག་མང་པོའི་སྔོན་དུ་ཤིང་སཱ་ལའམ་སྤོས་དཀར་ཤིང་གི་ཐང་ཆུ་ས་འོག་ཏུ་སོང་བའི་འགྱུར་རྡོའི་གཏེར་དངོས་ཏེ། ད་དེ་སྔ་མ་གི་ད་ལྟ་སྤོས་དཀར་དེ་དེ་ནི་སཱ་ལའི་ཐང་ཆུ་ཡིན་གསུངས་པ་དང་དེ་ནི་མིང་གཞན་དག་ལ་སཱ་ལའི་ཐང་ཆུ་གསུངས་པ་དང་དེ་འདྲ་འོང་འདུག་དེ་ནི། ད་ལྟ་དངོས་པོ་དེ་ག་འདྲའི་འབྱུང་འོང་རེད་ཟེར་ན་མང་ཆེ་བ་རྡོ་སོལ་གྱི་གཏེར་ཁ་ཡོད་ས་འགའ་ཞིག་ནས་ཐོན་གྱི་ཡོད། རོ་མ་ནི་ཡ་དང་འབར་མ། སི་སི་རི་གླིང་ཕྲན། རྒྱ་གར། ཧི་ནན། ཡུན་ནན། ལིའོ་ཉིང་། ཧྥུ་ཅན། ཀུའེ་ཀྲོའུ་སོགས་ནས་འབྱུང་བ་དང་སྨན་གྱི་ཁྲོམ་རར་བཙོང་རྒྱུ་ཡོད། ངོ་བོ་ནི། ད་ཐོན་ཁུངས་དེ་དེ་འདྲའི་འོང་འདུག་ད་ཚོད། ད་དེ་གོང་མ་དེ་འབྱུང་ཁུངས་ཡིན། ད་འདི་ཐོན་ཁུངས་ཡིན། ད་འདི་ངོ་བོ་དེ་ག་འདྲའི་འོང་འདུག་ཟེར་ན། དེ་ནི་ཐང་ཆུ་ཁ་དོག་དཀར་སེར་རྟ་སོ་སྐྱག་པ་འདྲ་བ་དང་། འགའ་ཞིག་དམར་སེར་ཆུར་ཁུ་སྔོ་ཁྲོམ་གྱི་ཁེ་འདྲ་འདྲ་བ། འགའ་ཞིག་ཁམ་སེར་བུར་སྨུག་སྒོར་མོ་སྐྱག་པ་འདྲ་བ་བཅས། ཐང་ཆུ་ཡིན་ཀྱང་འབྱར་བ་མེད་ཅིང་། འོད་དང་ལྡན་པ། སེན་མོས་གཏུབ་ན་བྱེ་རྡོ་གཏོར་བ་ལྟ་བུ་སྙི་ལ་གྲོག་སླ་བ། ཕྱེ་མ་ཆུ་སེར་སྐམ་པོ་འདྲ་བ། མཆེལ་ན་སོ་ལ་མི་འབྱར་ཞིང་མི་སྲེག་པ། གཏེར་རྡོ་ཡིན་ཀྱང་མེར་བསྲེགས་ན་འཇུ་སླ་ཞིང་དུ་བ་དཀར་པོ་འབྱུང་བ་ལ་ཐང་ཆུའི་དྲི་མནམ་པ། ཚིག་རོ་མི་འདོད་པ། དབྱིབས་དང་ཆེ་ཆུང་ངེས་མེད་ཅི་རིགས་འབྱུང་བ་སོགས། པར་རིས་466པོ་ལྟ་བུ། ད་དེ་འདྲའི་ཅིག་ཡིན་འདི། མང་སེ་དེ་འདྲའི་ཚུར་ཞུ་ཡོད་དུས་རྦད་དེ་ཞུ་ཡ་ཡོད་མི་དེ་འདྲ་རེད་དོ། ད་ཉུང་ཉུང་དེ་འདྲ་ས་ཡོད་དུས་ཚིག་འགྲོ་རུ་བ། ཨ་ནི་མང་སེ་ཚུར་ཞུ་ནས་ཚུར་ཧྲང་ཡོད་དུས་རྦད་དེ་ད་ལྟ་ང་ཚོ་སྤོས་ཤེལ་གྱི་བཟོ་ལྟ་འདྲ་ཆགས་ནས་ཟེར་གི་མ་ནི། དེ་ཞུ་ཡ་ཡོད་པ་དེ་འདྲ་རེད་དོ། ལྟ་བུ་ལ་རྫས་འགྱུར་དང་དངོས་ཁམས་ཀྱི་བརྟག་པ་ནི་རིན་པོ་ཆེ་འབུལ་ལེན་གྱི་སྐབས་དང་མཚུངས། འོ་ད། 简化ག་རེ་ཟེར། དེ། 氯化鉴别ཟེར་མི་དེ་བཟོ་བའི་སྐབས་སུ་ལ་དེ་ནི་གོང་གི་སྤོས་ཤེལ་གྱི་དེ་གི་རྒྱུ་ཆ་དེ་སོགས་དང་གཅིག་པ་ཆགས་ཀྱི་ཡོད། འབུལ་ལེན་གྱི། དེང་དུས་སྤོས་དཀར་གྱི་ཤིང་ས་སྟེང་དུ་སྐྱེས་པ་ཡོད་མེད་དང་མིང་དང་མཚན་ཉིད་སོགས་ཅི་འདྲ་ཡོད་མེད་ཀྱི་དངོས་པོ་དང་ཁྱད་གཞི་མ་མཐོང་བས། ཁོ་བོས་འདི་དང་དེ་ཡིན་ཞེས་བཤད་ཚོད་མ་ཐིག་ད་ལྟ་ང་ཚོ་དེའི་སྤོས་དཀར་དེ་གི་དེ་ནི་ཤིང་རྒྱུ་དེ་ནི་ཐང་ཆུ་ཡིན་བསྡད་པ་ཅིག་ ད་ད་ལྟ་དེ་ནས་ཁོ་རང་ལོ་སྟོང་ཕྲག་མང་པོ་སྔོན་ལ་དེ་ནས་ས་འོག་ལ་སོང་ནས་གཏེར་རྡོ་ལ་འགྱུར་ཚར་བ་རེད་ཟེར་ཡོང་དུས། དེ་ནས་ད་ལྟ་ཤིང་འདི་རེད་ཟེར་མི་དེ་བཤད་མ་ཤེས་པ་ཡིན། དེ་བྱས་ཡོང་དུས་ད་ལྟ་ཤིང་དངོས་པོ་ས་ཡི་སྒང་ལ་སྐྱེས་བསྡད་པའི་གི་ཤིང་ལས་བཏོན་འོང་པ་གི་ཤོག་བུ་དེ་འདྲ་དེ་ནི་དེང་སང་འདི་རེད་ཟེར་མི་ད་ཕལ་ཆེར་མེད་པ་ཡིན་ས་རེད། དྲི་མེད་བཤེས་སྤྲིང་ནས། འདི་ལ་རིགས་གཉིས། སྟོད་ནས་ཡོང་བའི་དཀར་པོ་རྟ་སོ་འདྲ་བ་སྤུས་དཀར་ཞེས་བཟང་། ཀླ་ཀློ་དང་མོན་ནས་འོང་བའི་སྤུས་སྨུག་སྨུག་ནག་ནི་སྤུས་སྨུག་ཅེས་ངན་ནོ། ཞེས་གསུངས། འདི་ད་ལྟ་ཤོག་བུ་དེ་ལ་དེ་ནི་དཀར་པོ་ད་དེ་ནི་ད་ཁམ་ནག་ཟེར་གི་མ་ནི་སྨུག་ནག་ཟེར་ན་ད་ནག་པོ་ཁམ་ནག་དེ་འདྲ་འོང་འདུག་ཤོག་བུ་ཟེར་མི་དེ་ལ། རང་ལྗོངས་ཀྱི་ནག་ཆུ་ཤེལ་ཚ་དང་འོམ་བུ། འབྲོང་ཚང་དང་གངས་ལུང་། ད་དེ་འོམ་བུ་ནི་འབྲོང་ཚང་ཟེར་མ་དེ་ན་ཟེར་ས་དེ་ན་ད་གངས་ལུང་ཟེར་ས་དེ་ན་ཡོད་རེད། ནས་ཀྱང་འདི་རིགས་ཐོན་མྱོང་ཡོད་པ་ནི་གོང་གི་རྡོ་སྤོས་ཀྱི་སྐབས་སུ་གསལ། ད་ད་ལྟ་ནག་ཆུ་གི་དེ་ནི་ད་ལྟ་ང་ཚོ་ད་མི་སེར་གི་སྤོས་ཤེལ་ཟེར་གི་རེད། སྤོས་ཤེལ་ལེན་རྒྱུ་ཡོད་རེད་ཟེར། སྤོས་ཤེལ་རྙེད་གི་རེད་ཟེར་དེ་བྱས་ཡོང་དུས་ད་དེ་ཚོ་འཁོར་འོང་རྒྱུ་དེ་ད་ལྟ་གོང་གི་རྡོ་སྨན་གི་རེད། རྡོ་སྤོས་ནང་གི་དེའི་རྒྱུ་དེ་ཡིན་ཟེར། དེའི་ནང་ལ་གཟིགས་ན་ཤེས་ས་ཡོད་ཟེར། ཁ་དོག་དང་དེ་ནི་མཚན་ཉིད་པར་རིས་དེ་ཚོ་ཆ་ཚང་ཡོད། ད་དེ་ལ་གཅིག་པ་རེད་ཀྱང་མེ་ལ་བསྲེགས་ན་བསྲེག་རྒྱུ་ཡོད་པ་ད་ལྟ་ཁོ་རང་དེ་འདྲ་པོ་རེད། ཡིན་ན་ཡང་ཁ་དོག་དང་བཟོ་དབྱིབས་དེ་ཚོ་ཏོག་ཙམ་མ་འདྲ་བ་འདྲ་ཅིག་རེད། དེ་ཚོ་ས་འོག་ནས་ཐོན་པ་རེད་འདུག་དེ་ནི་ད་ལྟ་སོགས་ལ་དེ་ནི་ནགས་ཚལ་ཅིག་ཡོད་ལེ་མ་རེད། གཞན་ཡང་ཉེ་ལམ་ཁ་ཅིག་གིས་སོག་པོའི་ལུགས་ལྟར་སྤོས་དཀར་ལ་རོ་ཤང་ཞེས་པར་བསྒྱུར་བས་འདི་དང་ར་མི་འཕྲོད་ཅིང་དབྱིབས་དང་ཁ་དོག་མཚན་ཉིད་གང་ཐད་ནས་མི་མཚུངས་ལ། དེ་ནི་ཁ་ཧྲི་རོ་ཤང་ཞེས་པའི་ཐང་ཆུ་སྟེ། ཅུང་ཟད་དྭངས་ལ་ཧྲོག་ཧྲོག་དབྱིབས་ངེས་མེད་ཆེར་ཐར་རྩི་དཀར་པོ་ཆགས་པ། མཆེལ་ན་སོ་ལ་འབྱར་བ་དང་མཆིལ་མ་དཀར་པོར་འགྱུར་བ། མྱངས་ན་མེ་ལྕེ། ཅི་ཟེར། མྱངས་ན་ལྕེ་ཅུང་ཟད་སྦྲིད་སྙམ་བྱེད་པ། མེར་བསྲེགས་ན་དུ་བ་ནག་པོ་འབྱུང་ཞིང་དྲི་ཞིམ་པ། འོན་ཀྱང་ཐང་ཆུའི་དྲི་དང་མི་འདྲ། ད་ལྟ་སྤོས་དཀར་གྱི་དེ་ནི་དྲི་མ་དེ་ད་ཐང་ཆུ་གི་དྲི་འདྲ་པོ་རེད། འདི་ཐང་ཆུ་གི་དྲི་མ་འདྲ་པོ་རེད་མི་འདུག་སོལ་སྙིགས་ནག་པོ་གདོས་པ་དེ་ནི་ཀྲུང་ལུགས་གསོ་རིག་གི་སྨན་ཡིན་པ་ལས་སྔར་བོད་ཀྱི་སྨན་དུ་སྤྱོད་པའི་སྤོས་དཀར་ནི་མ་ཡིན་ནོ། འདི་རོ་ཤང་ཟེར་མི་དེ་དེ་ནི་ཕྱིས་སུ་ད་ལྟ་ང་ཚོ་སོག་པོ་གི་སྨན་མིང་བོད་དུ་རྒྱ་ཡི་སྐད་ཤན་སྦྱར་བ་ཟེར་མི་དེའི་ནང་ནས་ཡུན་ཤང་ཟེར་མི་དེ་བསྒྱུར་འོང་པ་དེ་ལ་བརྟེན་ནས་རོ་ཤང་ཟེར། ད་ཚིག་མཛོད་ད་དེ་ནི་ང་ཚོ་དེ་སྔོན་ནས་ཀྱི་པར་སྐྲུན་བྱས་པ་རྒྱ་ཡིག་ལ་བསྒྱུར་བ་ཐམས་ཅད་ལ་དེ་རོ་ཤང་ཟེར་བསྒྱུར་བཞག་རྒྱུ་དེ་ད་རྒྱུ་དེ་འོང་འདུག་ལ་རེད། ད་དེང་སང་དེ་ནི་ཞིབ་འཇུག་པ་མང་པོ་གི་ཕལ་ཆེར་འདི་སྤོས་དཀར་ཡིན་ས་རེད། ཨ་ནི་སྤོས་དཀར་ཟེར་མི་དེ་ཤིང་ས་ལ་མ་ཚོ་རོ་ཤང་ཟེར་མི་དེ་ཤིང་ས་ལ་ཟེར་མི་ཅིག་གི་ཐང་ཆུ་རེད་ཤག་ཟེར་དེ་འདྲ་གསུང་གི་འདུག་དེ་བྱེད་དུས་དེ་འདྲ་ཡིན་ན་མི་ཆོག་པ་ཆེ་ཡོད་རྒྱུ་མ་རེད་དེ། ཡིན་ན་ཡང་སྔ་མ་ད་ང་ཚོ་བོད་ཀྱི་སྤོས་དཀར་ཡིན་ཟེར་ནས་དེ་ནི་སྨན་ལ་བཏང་ཡ་དེའི་རྒྱུ་དེ་ནི་རེད་མི་འདུག་འོ་དེ་འདྲ་བྱེད་དུས་དེ་ནི་ད་ལྟ་ད་ང་ཚོ་པའོ་ཀྲུང་དང་ཨ་སོགས་ནང་ལོགས་ནས་དེ་ནི་འདི་རོ་ཤང་དེ་ཤོག་བུ་ལ་ཚུར་བསྒྱུར་རྒྱུ་དེ་ལ་དེ་ནི་དཀའ་ལས་ཆེན་པོ་ཞེ་པོ་འདུག་འདི་དཀའ་ལས་ཆེ་དགོས་ཀྱི་གི་རྒྱུ་མཚན་ག་རེ་སྟོན་གྱི་འདུག་ཟེར་ན། དེ་ནི་འདི་ཁོང་འོང་ལ་བརྩི་གི་ཡོད་རེད། ད་ཤོག་བུ་དེ། ད་ལྟ་རོ་ཤང་དེ་དེ་ནི་དྲིལ་བུ་ལ་བརྩི་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་དེ་སྔ་དུས་ཚོད་རིང་པོ་གི་ཐོག་ལ་ད་སྨན་གྱི་དེ་处方ནང་ལོགས་ལ་བྲིས་བཞག་པ་དང་། 包装ལ་བྲིས་བཞག་པ་དང་། དེ་ནས་ག་ས་ག་ནས་དེ་བྱས་ཡོང་དུས་དེ་ནས་ཕྱི་ཡས་ཐམས་ཅད་ཀྱི་ད་དེ་སོགས་ཅིག་བསྒྱུར་དགོས་ན་དེ་ནས་བསྒྱུར་འདོད་ཁྱོན་ནས་བྱེད་གི་མི་འདུག་དེ་ནས་ད་གོ་ཆ་གི་དེ་药监局ད་དེ་སོགས་ཀྱི་ད་དེ་འདྲའི་རྦད་དེ་ཁ་ཁོ་བྱས་ཁ་ཁོ། ཁ་ཁོ་མ་རེད་ད། ཁ་བྱས་བྱས་བཞག་མ། ད་植物དང་矿物གཉིས་ཀྱི་ཁྱད་པར་འཇོག་འོང་དུས་ད་ནི་དེ་ཁྱད་ཁྱོན་ནས་ཡིན་རྒྱུ་མ་རེད་ཟེར། དེ་ནི་ཞེ་པོ་ཁས་ལེན་གི་མི་འདུག་འདི་ཚོ་བཅོས་རྒྱུ་ལ་ཧ་ཅང་གི་ཁག་པོ་རེད། ཡིན་ན་ཡང་དེ་ནི་ད་ང་ཚོ་བཻ་ཌཱུརྱ་སྔོན་པོ་དང་དྲི་མེད་ཤེལ་ཕྲེང་ཨེ་སོགས་མཛད་པ་པོ་དུས་ཚོད་ནས་དེ་ནི་སྤོས་དཀར་གྱི་དཔེ་དེ་བཞག་ས་གཙོ་ཆེ་བ་ལྟ་སོ། འདྲ་བ་ཟེར་དེ་ནི་དེ་བྱས་ནས་ད་དེའི་སྐབས་སུ་བོད་སྨན་ནང་ལ་གཏོང་འདུག་ཡ་དེ་འདྲ་རེད་འདུག་དེ་བྱས་ཡོང་དུས་དེ་ནི་ད་ལྟ་ད་དེ་ག་འདྲ་ཟེར་དགོས་རེད་གོ། དེ་གི་矛盾ཟེར་ཁོ་ན་འདྲ་འགལ་ཟླ་དེ་འདྲ་ཡོད་པ་ཁྱེད་རྣམ་པ་གིས་ཤེས་དགོས་འདུག་ད་ང་ཚོ་སྨན་དེ་འདྲ་སྨན་ཁང་གི་མཛོད་ཁང་དང་སྨན་བཟོ་གྲྭ་གི་དེ་ནི་མཛོད་ཁང་དེ་ཚོ་ལ་འགྲོ་ལྟ་འོང་བའི་སྐབས་སུ་ལ་དེ་ནི་ད་དེ་གཉིས་ང་ད་མཚོ་སྔོན་གྱི་སྨན་ཁང་གཅིག་ག་རེ། གཅིག་ནང་ལ་སོང་དུས་དེ་ནི་ད་ལྟ 乳香དེ་རེད་དེ་ཤག་ཚང་ཁུང་ནང་ནས་དེ་ལྟ་འོང་དུས་དེ་ནི་དེ་རེད་མ་གཏོགས་ད་མང་ཆེ་བ་དེ་དེ་ནི་ད་ལྟ་དེ་琥珀དེ། དེ་ནས་ད་མཛོད་ཁང་ནང་ལ་བླུག་ཡ་དེ་དེ་བླུག་ཨ་ནི་ཁ་བྱང་ལ་乳香ཟེར་བྲིས། ཨོ་ད་དེ་འདྲའི་བྱས་བཞག་པ་རྐྱང་རྐྱང་རེད། དེ་བྱས་ཡོང་དུས་དེ་ནས་ད་དེ་འདྲ་གི་གནད་དོན་འདྲ་ཡོད་པ་དེ་དེ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་ཁ་ཤས་ཁ་ཤས་ཀྱིས་སྤོས་དཀར་གསར་རྙིང་གཉིས་ཟེར། དེ་འདྲ་ཟེར་གི། ཁ་ཤས་ཀྱིས་དེ་ནས་དེ་ཟེར་སྤོས་དཀར་ཡག་པ་དེ་ཟེར། ཡག་པ་དེ་ག་རེ་རེད་ཟེར་དུས། ཨོ་དེ་ད་ལྟ་དཀར་ཧྲོག་ཧྲོག་དེ་ནས་དྲི་མ་ཡོད་པ་དེ་ཟེར། ཨོ་དེ་འདྲ་ཟེར་གི། དེ་བྱས་ཡོང་དུས་དེ་གཉིས་ལ་གནད་དོན་དེ་འདྲ་ཅིག་ཡོད། ཡིན་ན་ཡང་དེ་ནས་ད་ང་ཚོ་དམངས་གཙོ་བཅོས་བསྒྱུར་མ་བྱས་ཀྱི་སྔོན་ཟེར་དགོས་ན་འདྲ། དེ་ནས་ད་རིག་གནས་གསར་བརྗེ་ཆེན་པོ་གི་སྔོན་ལ་ཟེར་དགོས་ན་འདྲ། དེ་སོགས་ཀྱི་སྐབས་སུ་ལ་དེ་ནས་ད་བོད་སྨན་ནང་གཏོང་འདུག་རྒྱུ་གི་ཅ་ལག་དེ་ག་རེ་རེད་ཟེར་ན་ད་ལྟ་琥珀དེ་རེད། ཨ་ནི། ད་དེ་གཉིས་ལ་འགལ་ཟླ་དེ་འདྲ་ཡོད། ད་ལྟ་乳香དེ་ག་ནས་ཡོང་པ་རེད་ཟེར་ན། དེ་ནས་ཡིན་རྒྱུ་ད་དེ་土耳其ད་དེ་འདྲ་ཕྱི་ལོགས་ནས་གྱིན་ཁུག་གི་ཡའོ་དེ་འདྲ་ཅིག་རེད་དེ་ཤག་ཀྲུང་ཡའོ་ནང་ནས་དེ་རེད་ཤག་དེ་ང་ཚོ་བོད་སྨན་ནང་ལ་དེ་ནས་ད་དེ་ག་དུས་ཡར་འཛུལ་བ་རེད་ཟེར་ན། དེ་ནས་ད་སྤྱི་ཚོགས་གསར་པ་ཟེར་དགོས་མ་ནས། བཅིངས་འགྲོལ་བཏང་ཚར་བའི་རྗེས་སུ་ལ་གཞི་ནས་འོང་པ་དེ་འདྲ་རེད་དོ། དེ་ནས་སྔ་རབས་སྔ་རབས་ནས་རྦད་དེ་ང་ཚོའི་མེས་པོ་ཐམས་ཅད་རྦད་དེ་ནོར་ནས་དེ་འདྲ་བྱས་དེ་འདྲ་བྱས་སོང་པ་ཡིན་ན་ཅི་ཤེས་ཀྱི་མ་རེད། ད་ང་ཚོའི་དཔེ་ཆ་ནང་ནས་ཤེས་པ་འདྲ་ཅིག་བྱེད་དགོས་ན། ད་ཤེལ་ཕྲེང་དང་སྦས་སྔོན་དང་ཨ་སོ་ལ་སོགས་པ་གི་སྐབས་ནས་དེ་ནས་རྦད་དེ་ད་ནོར་བ་ཡིན་ན་ནོར་ཚར་ཤག་དེ་ནས་དེའི་སྐབས་སུ་ཡང་དག་པ་ཡིན་ན་དེ་དུས་རེད་ཚར་དུ་ཤག་འོ་དེ་འདྲ་བྱས་དུས་ད་ང་ཚོ་སྤུ་གུ་ཆུང་ཆུང་དུས་དགེ་རྒན་གྱི་དེ་ནས་སྨན་ཁོག་ནང་ལ་ཡོད་པ་དེ་ཚོ་ད་སྤོས་དཀར་ད་ལྟ་琥珀དེ་རེད་དོ་རེད་མི་སྲིད། ད་乳香དེ་རེད་ཡོད་མ་རེད། ཨ་ནི་རྗེས་མ་དེ་ང་ཚོ་70年代དེ་སོགས་ཀྱི་སྐོར་ནས་དེ་ནི་ ད་ལྟ་རོགས་ཞང་ཟེར་མི་དེ་ཕྲན་བུ་ཕྲན་བུ་དེ་འདྲ་ཐོན་འོང་རེད། ད་དེའི་སྐབས་སུ་ལ་དེ་ནས་ང་ཚོ་ཨ་རི་ར་ལ་ད་ལྟ་ཁྲང་ལིང་ཙི་ཟེར་མི་ད། ན་ག་གེ་སར་ལ་སི་ཅུན་ཙི་ཟེར་མི་ད་ད་རྦད་དེ་སྨན་མང་པོ་ཅིག་གསར་པ་ཅིག་ད་ལྟ་ཀྲུང་ཡའོ་ཡའོ་ཚའི་ནང་ནས་དེ་འདྲ་ཐོན་འོང་པ་རེད། དེའི་སྐབས་སུ་ལ་དེ་ནས་ཕལ་ཆེར་ཏོག་ཙམ་ཏོག་ཙམ་མཐོང་རྒྱུ་ཡོད་པ་རེད་འདུག་འོ་དེ་སྤུས་ཀ་དེ་ལ་ད་དེ་འདྲ་ཅིག་གནད་དོན་ཅིག་དེ་འདྲ་ཡོད། ད་གུ་གུལ་དེ། གུ་གུལ་གྱི་རྒྱ་ཡིག་དེ་ལ་དེའི་སྔོན་ནས་ཁ་ཤས་ནང་ནས་མོ་ཡའོ་ཟེར། ད་ལྟ་ཡིག་འབྲུ་རྗེས་མ་དེ་གཉིས་བྱས་བཞག་པ་རེད། དེ་བྱས་བཞག་དུས་ཀྲུང་ཡའོ་ནང་ལ་མོ་ཡའོ་ཟེར་མི་དེ་ཡང་ད་འདྲ་ཐང་ཆུ་ཅིག་སྨན་ཅིག་ཡོད། ད་ནི་དེ་ང་ཚོའི་གུ་གུལ་དེ་ཁྱོན་ནས་རེད་མི་འདུག་ཟེར་དེ་བྱས་ཏེ། ཨ་ནི། རྗེས་མ། འོ་དེ་མ་རེད་ན་ད་ཨན་ཤི་ཞང་ཟེར་ཡོད་ལ་རེད། ད་ཨན་ཤི་ཞང་དེ་ག་ནས་རེད་སླེབས་འདུག་ཟེར་ན་ཡང་སོག་པོ་གི་དེའི་ནང་ནས་སླེབས་བསྡད་ཤག་དེ་འདྲས་བྱས་འོང་དུས། འོ་ད་ང་ཚོས་འོ་མོ་ཡའོ་ད་རེད་མི་འདུག་ད་ཨན་ཤི་ཞང་ཟེར་མི་དེ་ཕལ་ཆེར་དེ་ལ་མ་ཡིན་དུ་སོ་ད་དེ་ཕལ་ཆེར་ད་གུ་གུལ་དེ་ཡིན་ས་རེད། ད་ང་ཚོས་དེ་ཉོ་དགོས་ཀྱི་ཡོད་ཟེར་དེ་བྱས་ཨན་ཤི་ཞང་། དེ་ནས་ད་བཙོང་འོང་དུས་ཡང་ང་ཚོའི་གུ་གུལ་དེ་ཁྱོན་ནས་མ་རེད་པ། འོ་དེ་འདྲས་རེད། ཨ་ནི་རྗེས་མ་རྗེས་མ་ཀ་ཁོ་ད་གུ་གུལ་དེ་མོ་ཁུ་ཨར། མོ་ཁུ་ཨར་མོ་ཡའོ་ཟེར་མི་དེ་ད་གུ་གུལ་ངོ་མ་དེ་རེད་འདུག་ཤག་དེ་ནས་ད་གཞན་དག་དེ་སོགས་རེད་མི་འདུག་ཟེར་མི་ཅིག་བྱུང་བ་རེད། དེ་ད་དེ། དེ་མིན་ཞིབ་ཕྲ་ཤེས་ཀྱི་མི་འདུག་སྟེ། ད་ང་ཚོས་གུ་གུལ་ལ་དེ་ནས་དམིགས་བསལ་གྱི་ཁོ་རང་ཡང་མེ་ལ་བསྲེགས་འོང་དུས་དྲི་མ་ཅིག་ཡོད་ལེ་རེད། ད་ད་ལྟ་ང་ཚོ་ཁྱེད་རྣམ་པ་དེ་གུ་གུལ་ངོ་མ་གི་དྲི་མ་དེ་འདུག་ནས་སྣ་ལ་སྣོམ་མྱོང་མི་དེ་སོགས་ཡིན་ན་དེ་ནས་ད་དེ་ཤེས་ཀྱི་རེད། དེ་མ་ཤེས་ན་དེ་ནས་གུ་གུལ་གྱི་དྲི་མ་ག་འདྲ་ཡོད་ཅི་འདྲ་ཤེས། ད་ཚང་མ་ལ་དྲི་མ་ཞིམ་པོ་ཡོད་ཟེར་དུས། དྲི་མ་ཞིམ་མི་ཞིམ་ཟེར་མི་དེ་དེ་ནི་མཐའ་གཅིག་ཏུ་ངེས་པ་མེད་པ་དེ་འདྲ་འོང་གི། ཁ་ཤས་ཀྱི་དྲི་མ་ཞིམ་པོ་འདུག་བསམ་གི། ཁ་ཤས་ཀྱི་དྲི་མ་དེ་ཞིམ་པོ་མི་འདུག་བསམ་གི། དེ་ནི་ད་དངོས་པོ་རེ་རེ་ལ་དྲི་མ་རེ་རེ་ནི་ཧ་ལམ་གྱི་ཡོད་འདུག་ལེ་རེད། དེ་བྱས་དུས་ད་དེ་འདྲ་པོ་དྲི་མ་དེ་ཡིན་ན་ད་ད་ལྟ་ང་ཚོ་ཁྱོན་ནས་པར་བརྒྱབ་ནས་བསྟན་རྒྱུ་མི་འདུག་ཨ་ནི་སྒྲ་བླུགས་ནས་དེ་ནས་བསྟན་རྒྱུ་མི་འདུག་ད་སྨན་པ་གི་སྣ་གི་ད་ཉར་ཚགས་བྱེད་དགོས་གོ་རེད། འོ་དེ་འདྲ་བྱེད་དུས་ད་ང་ཚོ་དེ་དགོན་པ་དེ་འདྲའི་གི་ནང་ལོགས་ལ་འགྲོ་མྱོང་མཁན་དང་དེ་ནས་དེ་ནང་བཞིན་གི་དངུལ་ཆུ་བཙོ་བཀྲུ་ཆེན་མོ་ལས་ས་དེ་སོགས་ལ་འགྲོ་མྱོང་མཁན། འོ་དེ་འདྲ་ཡིན་ན་དེ་ནས་གུ་གུལ་དེ་འདུག་དེ་བྱས་འདུག་དུས་དེའི་དྲི་མ་དེ་ཅིག་གཞན་ལ་མ་འདྲ་བ་ཅིག་ཁོ་རང་སྣ་ལམ་ལ་འཇགས་ནས་དེ་འདྲ་འོང་གི་རེད་མ་གཏོགས། ད་དམིགས་བསལ་གྱི་དྲི་མ་དེ་འདི་འདྲ་ཅིག་རེད་ད་ཟེར་ནས་བསྟན་ཡ་མེད་པ་དེ་འདྲ་ཅིག་རེད། ན་དེ་ཅིག་འོང་འདུག་ད་དེ་ནས་གུ་གུལ་དེ་གི་ཁྱད་ཆོས་གཙོ་བོ་དེ་ལ་ག་འདྲ་ཅིག་འདུག་ཟེར་ན། དེ་ཁོ་ཚོ་དེ་འདྲ་བ་གི་དེ་ནས་ཤིང་གི་ཐང་ཆུ་དེ་འདྲ་ད་དེང་སང་མང་པོ་འོང་གི། དེ་ཁ་ཤས་ཐང་ཆུ་ཡིན་ན་མིན་ན་ཞེ་པོ་ཤེས་ཀྱི་མི་འདུག་ཁ་ཤས་རྦད་དེ་འགྱིག་ཡིན་ས་རེད་བསམ་བསམ་དེ་འདྲ་ཐོན་འོང་འདུག་དེ་བྱས་འོང་དུས་དེ་ནས་ད་ད་ལྟ་ང་རང་གི་ཅིག་དེ་འདྲའི་གི་ཁྱད་པར་འདུག་ཨ་བསམ་བསམ་ཅིག་ཡོད་པ་དེ་ལ་ག་འདྲ་ཡོད་ཟེར་ན། རྡོག་པོར་དགོངས་པ་བརླན་ཞིང་འབྱར་བ་དང་སྣུམ་ཉམས་ལྡན་པ། དེ་ལྟར་ཐང་ཆུ་གཞན་དག་དེ་སོགས་ལ་སྤྱིར་བཏང་དེ་འདྲ་འོང་འདུག་ད་ཁ་དོག་ཁམ་སེར་ཅུང་དྭངས་ཤིང་འགའ་ཞིག་ལ་ལྗང་ཞད་ཡོད་པ་ཆུ་སེར་སྐམ་པོ་འདྲ་བ། ལྕགས་ལ་སྲབ་པའི་ཤིང་པགས་ཅུང་ཟད་འདྲེས་ཡོད་པ། ད་ཤིང་གི་པགས་པ་དེ་འདྲ་ཅིག་ལྕགས་སྲབ་དེ་འདྲ་ཅིག་ད་ལྟ་ང་ཚོ་ཅིག་ཤ་ཤོག་ཆུ་ཤོག་གི་བཟོ་ལྟ་འདྲ་ཅིག་དེ་འདྲ་ ཏོག་ཙམ་འདྲེས་འདུག་ཤིང་གྲོ་ག་གི་པགས་པ་གི་བཟོ་ལྟ་འདྲ་ཅིག་ཟེར་དགོས་ན་འདྲ། དེ་ནས་ཚུར་བཏོན་ནས་དེ་བྱས་ཡོང་དུས་པགས་པ་དེ་ལ་མཉེན་པོ་དེ་འདྲ་ཅིག་ཡོད་པ་ཅིག་དེ་འདྲ་ཅིག་བྲིས་འདུག་གས། དེ་ནས་དེ་སྔ་རྫུན་མ་དེ་ཚོ་ལ་དེ་བྲིས་མི་འདུག་ད་ང་ཚོས་དེ་འདྲ་འབྲི་གི་འདུག་དེ་དགོས་ཀྱི་རེད་ཟེར་ན་ཧ་ལམ་ད་ཡང་རྫུན་མ་བཟོ་མཁན་གྱི་དེ་འདྲ་པོ་ཟེར་ཤེས་ཀྱི་རེད་བ། འོ་དེ་རེད་མ་གཏོགས་དེ་འདྲ་ཅིག་བྲིས་བསྡད་པ་ཅིག་བྲིས་འདུག་ད་པར་ནང་དུ་ནི་ཏིག་སེ་ཏིག་སེ་ཐལ་འོང་ན་ཆུང་ཆུང་དེ་འདྲ། དེ་གཅིག་བྱས། མྱངས་ན་བྲོ་བ། མྱངས་ན་རོ་ཅུང་ཟད་ཁ་ཞིང་། ཐང་ཆུའི་བྲོ་བ་ལྡན་ལ། ཆུ་རུ་བསྐོལ་ན་ཞུ་ནས་འོ་མ་ལྟར་ཁུ་བ་དཀར་པོ་འབྱུང་བ། ད་འདི་གུ་གུལ་གྱི་ཁྱད་ཆོས་ཆེ་ཤོས་ཅིག་རེད་ཤག་ཐང་ཆུ་གཞན་དེ་ཚོ་དེ་ནི་དེ་འདྲ་ཅིག་ཞུ་ནས། ད་དྲོད་མེ་གི་དྲོད་ད་དེ་འདྲ་ལ་སོགས་པ་གི་ཐང་ཆུ་ཞུ་རྒྱུ་རེད་དེ། དེ་ནི་ཆུ་ཡི་ནང་ལ་ཞུ་ཐུབ་པ་དེ་འདྲ་གཞན་དག་དེ་སྔ་བྱུང་མ་སོང་། དེ་ནི་ད་དུང་ཡང་དེ་འདྲ་ཐོན་འོང་ན་ཤེས་ཀྱི་མ་རེད་དེ། དེ་ནི་གུ་གུལ་དེ་རྦད་དེ་ཁུ་བ་དཀར་པོ་དེ་འདྲ་ཅིག་འབབ་རྒྱུ་ཐུབ། ད་འོ་མ་ཟེར་རྦད་དེ་འོ་མ་འོ་རྐྱང་ནང་བཞིན་དཀར་སང་སང་དེ་འདྲ་ཅིག་མིན་ན་རྦད་དེ་ད་དཀར་ཆ་དེ་འདྲ་ཅིག་འབབ་ཐུབ་ཀྱི་འདུག་དེ་གུ་གུལ་གྱི་ཁྱད་རྟགས་གཙོ་བོ་ནི་ཅིག་དེ་འདྲ་འདུག་བསམ་ས་རེད། མེར་བསྲེགས་ན་གུ་གུལ་གྱི་དམིགས་བསལ་གྱི་དྲི་ལྡང་བ། ད་གུ་གུལ་གྱི་དམིགས་བསལ་གྱི་དྲི་ལྡང་བ་ཟེར་དུས་དེ་ནི་ད་དེ་མིན་བཤད་ཤེས་ཀྱི་མི་འདུག་གུ་གུལ་ཁོ་རང་གི་དྲི་མ་རེད། དྲི་མ་གཞན་དག་མ་ཡིན་པ་ཅིག་ཁོ་རང་ལ་དེ་འདྲ་ཅིག་བྲོ་གི་འདུག་འོ་དེ་རེད། འོ་དེ་འདྲ་རྗེས་མ་ཁྱེད་རྣམ་པ་ད་གུ་གུལ་དབྱེ་བ་འབྱེད་དེ་བྱེད་དུས། ད་དེ་མིན་གྱི་ལི་ཧྭ་ཅན་པའི་དེ་ཚོ་ཞེ་པོ་ཤེས་ཀྱི་མེད། ད་གུ་གུལ་ཡིན་པའི་རྒྱུ་མཚན་འདྲ་དེ་ཚོ་ལ་སོགས་པ་དེ་ཚོ་ད་ན་ཏིག་ཙམ་བྲིས་ཡོད། དེང་དུས་བོད་སྨན་རྒྱ་ཡིག་ཏུ་བསྒྱུར་བ་འགའ་ཞིག་ནང་དུ་ཀྲུང་ལུགས་གསོ་རིག་གི་སྨན་གྱི་ནང་དུ་ཡོད་པའི་མོ་ཡའོ་ཞེས་སྡེ་ཚན་མཚུངས་པའི་ཤིང་གཞན་ཞིག་གི་ཐང་ཆུ་དང་། སོག་པོའི་སྨན་པས་ཨན་ཤི་ཤང་ཞེས་པ་རིགས་སྡེ་མི་གཅིག་པ་སོགས་ལ་བསྒྱུར་འདུག་ཀྱང་དེ་དག་གི་རྒྱུ་ནི་གུ་གུལ་མ་ཡིན་ཞིང་ཤིང་གཞན་གྱི་ཐང་ཆུ་ཡིན་པས་རང་རང་གི་དྲི་མ་ལས་གུ་གུལ་གྱི་དམིགས་བསལ་གྱི་དྲི་འདི་མེད་པས་ནོར་བ་ཡིན། ད་དེ་མིན་དེའི་ནང་ལ་བྲིས་བཞག་པ་དེ་རེད། ཁྱེད་རྣམ་པ་ག་ལེར་གཟིགས་ཐུབ། ད་གུ་གུལ་དང་སྤོས་དཀར་དེ་གཉིས་ལ་དེ་འདྲ་ཅིག་ཡོད། ད་ཤེལ་རྟ་ཟེར་མི་དེ་ལ་ད་དམིགས་བསལ་ཤོད་རྒྱུ་མེད། ཁྱེད་རྣམ་པ་ག་ལེར་གཟིགས་ཐུབ། སྒྲོན་ཤིང་གི་ཐང་ཆུ་རེད། དེང་སང་ཐང་ཤིང་། ཐང་ཤིང་གི་ཐང་ཁྲག་དང་ཐང་ཆུ་ལ་སོགས་པ་དེ་འདྲའི་བྱེད། ད་དེང་སང་རྒྱ་སྐྱེགས། ད་རྒྱ་སྐྱེགས་འདི་སྔ་རབས་དེ་ནི་ཤིང་གི་ཐང་ཆུ་ཡིན་གསུངས་ཡོད། ཤིང་ཀིང་ཤུ་ཀ་ཞེས་པ་དེའི་ཐང་ཆུ་ཡིན་གསུངས། ཤིང་སྐྱེགས་ཐང་ཆུ་ཡིན་པ་དེ་འདྲ་ཅིག་གསུངས་ཡོད། ཡིན་ན་ཡང་དེང་སང་དངོས་སུ་དེ་ནི་བྱུང་བའི་རྒྱ་སྐྱེགས་དེ་ཤིང་སྐྱེགས་རང་གི་ཐང་ཆུ་མ་ཡིན་པ། ཤིང་འདྲ་མི་འདྲ་མང་པོ་དེ་འདྲ་ལ་གནས་བསྡད་པའི་གི་འབུ་ཅིག་གི་གཟུགས་པོ་ནས་ཐོན་འོང་བའི་གི་ད་ཟགས་ཐོན་དངོས་པོ་དེ་འདྲ་ཡིན་ཟེར་ཏེ། ད་དོན་དངོས་ཁོ་རང་ཆི་ཟེར་དགོས་རེད་གོ། དངོས་པོ་འབྱུང་ཁུངས་དེ་དེ་འདྲ་ཅིག་འོང་འདུག་གོ་རེད། དེ་འདྲ་བྱས་དུས་དེ་རེད་མ་གཏོགས་ད་རྒྱ་སྐྱེགས་ལ་ངོས་འཛིན་དང་དེ་འདྲ་མི་གཅིག་པ་དང་ནོར་སོང་བ་དང་ཁྱོན་ནས་ཡོང་བ་མ་རེད། རྒྱ་སྐྱེགས་དེ་ཚང་མ་སྔ་ནས་དར་མ་རེད་པ་དེ་ཚང་མ་ངོས་འཛིན་གཅིག་པ་རང་འོང་གི། དེ་ནས་ཁོ་རང་མ་རྙེད་ན་ཚབ་ལ་དེ་ནས་ལྡུམ་རྒྱ་ག་ཟེར་མི་དེ་འདྲ་ལ་སོགས་པ་གཏོང་སྲོལ་ཡོད་པ། ལྡུམ་བུ་གཞན་དག་དེ་འདྲ་གཏོང་སྲོལ་ཡོད་པ་རེད་མ་ཟད་ད་ལྟ་ང་ཚོའི་རྒྱ་སྐྱེགས་དེ་ རྒྱ་སྐྱེགས་ཀྱི་ཚབ་ལ་བཏང་བཞག་པ་དང་སྔོན་མ་གི་རྒྱ་སྐྱེགས་ངོ་མ་ཟིན་པ་དང་ནོར་སོང་བ་དེ་འདྲ་ཁྱོན་ནས་རེད་ཡོད་མ་རེད། འོ་འདི་རྒྱ་སྐྱེགས་དེ་ད་ལྟ་ཚང་མ་དེ་ཙི་ཚའོ་རོང་ཟེར་མི་དེ་རང་ཡིན། དེ་ནས་ལ་ཆ་དེ་ད་ལ་ཆ་དེ་ངོ་བོ་རྒྱ་སྐྱེགས་རང་རེད། ད་རྒྱ་སྐྱེགས་ཀྱི་ཁུ་བ་ཕར་བཏོན། ཨ་ནི་དེ་གི་སྙིགས་མ་ཟེར་དགོས་མ་ནི་ཁོ་རང་གཞོང་པ་དེ་ཚུར་བཀག་ཚར་ནས་ལ་ཆ་རང་རེད། མ་གཞི་ལ་ཆ་ཞེས་པ་དེ་རྒྱ་སྐྱེགས་ཀྱི་ཁོ་རང་ལེགས་སྦྱར་གྱི་མིང་རེད་འདུག་དེ་ད་ལྟ་ང་ཚོ་ད་ཚང་མས་མཁྱེན་གསལ་ལྟར་དེ་རེད། ད་མོན་ཆ་ར། མོན་ཆ་ར་འདི་ཤིང་བལ་རྡོག་གི་དེ་ནི་བལ་ཁྲ་དེ་ཡིན་པ། དེ་ནི་དེ་མ་རྙེད་ན་འབྲས་བུ་དེ་གི་ཆོག་པ་དེ་བྱས། ད་ལྟ་མོན་ཆ་ར་ཤིང་བལ་རྡོག་མ་རེད་གསུངས་པ་དང་དེ་ནི་དེ་འདྲ་ཡོང་གི་འདུག་སྟེ། དེ་ནི་འདི་ང་ཚོ་མོན་ཆ་ར་ཤིང་བལ་རྡོག་མ་རེད་ཟེར་མི་གོ། འདི་ཤིང་ཤ་མ་ལི་གི་ཐང་ཆུ་དེ་དེ་ནི་ད་མོན་ཆ་ར་ཡིན་གསུངས་པ་དེ་འདྲ་ཡོད། ཤིང་ཤ་མ་ལི་དེ་བལ་རྡོག་མ་རེད་གསུང་མཁན་མང་པོ་ཐོན་གྱི་འདུག་ཤིང་ཤ་མ་ལི་དེ་དེ་ནི་ད་ལྟ་ང་ཚོ་ཁ་སང་གོང་ནས་ཐོན་ཚར་ལ་རེད་གོ། ནཱ་ག་གེ་སར་གི་དེ་ཤིང་དེ་རེད་ཟེར། དེང་སང་སྐད་དང་བཅས་པ་བསྡད་ཀྱི་འདུག་ཟེར། དེ་འདྲ་གསུང་གི་འདུག་སྟེ། དེ་ནས་བཻ་ཌཱུརྻ་སྔོན་པོ་ལ་སོགས་པ་ནས་ཤ་མ་ལི་དེ་ད་ལྟ་ཤིང་བལ་རྡོག་དེ་ཡིན་ཟེར། དེ་ནས་ད་མོན་ཆ་ར་ཞེས་པ་དེ་ཤ་མ་ལི་གི་ཐང་ཆུ་ཡིན་གསུངས་པ་དེ་འདྲ་ཡོད། ད་གལ་ཏེ་ཤ་མ་ལི་བལ་རྡོག་ཡིན་ཞེས་པ་དེ་ཁས་མ་བླངས་ན་དེ་ནི་བལ་ཁྲ་དེ་མོན་ཆ་ར་ཁས་ལེན་རྒྱུ་མེད་པ་དེ་འདྲ་ཆགས་འགྲོ་གི་རེད། དེ་བྱེད་དུས་འདི་སོགས་ཀྱི་སྤྲས་པ་འདྲ་ཅན་ཡིན་ན་ད་ང་གི་ད་ལྟ་རྩ་དོན་འདྲ་དེ་ག་རེ་བཟུང་ཡོད་ཟེར་ན། བཻ་ཌཱུརྻ་སྔོན་པོ་དང་དྲི་མེད་བཤེས་སྤྲིང་ཨ་སོགས་ཡན་ཆོད་ཀྱི་དེ་འདྲ་ཅིག་ནང་ལ་སྔ་ས་དེ་འདྲའི་ནང་ལ་ཏོག་ཙམ་བྲིས་བཞག་པ་དང་། དེ་ནས་ཕྱིས་སུ་མཁས་པ་གཞན་དག་གིས་ཡང་ཏོག་ཙམ་གསུངས་བཞག་པ་དེ་ཚོ་མང་པོ་ཅིག་དེ་ནས་ད་ཅི་ཟེར་དགོས་གོ་ཕར་བཞག་བཞག་པའི། ད་ལྟ་དེ་འདྲའི་བྱས་ཡོང་དུས་མང་པོ་ཅིག་ལ་དེ་ནས་ཡང་བཞེད་སྲོལ་མི་འདྲ་བ་ཐོན་ཡོང་གི། དེ་བྱེད་དུས་ད་ལྟ་བཀའ་པོད་འབུལ་བ་ཨ་སོགས་ཀྱི་སྐོར་ནས་རེད། ད་མོན་ཆ་ར་རེད། ད་ནཱ་ག་གེ་སར་རེད། འོ་དེ་ནང་བཞིན་གྱི་དེ་ནས་མང་པོ་ལ་དེང་སང་ལྷག་པར་དུ་དེང་སང་དེ་ནས་ང་ཚོ་ད་ཤེས་ལྡན་དྲི་བོ་གི་འགྲོ་གི་ཤེས་བྱ་ད་དེ་འདྲའི་དར་ཚ་དེ་བྱས་ཚར་བའི་སྐབས་སུ་ལ་དེ་འདྲའི་འགྱུར་ལྡོག་འགྲོ་གི། དེ་ནས་ང་ཚོའི་བོད་པའི་གི་ད་སྨན་པ་དང་མཁས་པ་དེ་ཚོ་ཕྱི་རྒྱལ་ལ་ཕར་སླེབས་ཚར་དུས། དེ་ནས་དེ་ཚོ་འདྲ་མི་འདྲ་མང་པོ་ཐོན་ཡོང་དུས་ཡང་ང་ཚོའི་དེ་རེད་མི་འདུག་གསུང་མཁན་མང་པོ་ཐོན་ཡོང་གི། དེ་འདྲ་བྱས་དུས་དེ་ནས་ད་དེ་ཚོ་མཐའ་ཆོད་པ་ཡོང་ཐུབ་ཀྱི་མི་འདུག་དེའི་ནང་ནས་ད་ལྟ་མོན་ཆ་ར་གི་མིང་གི་རྣམ་གྲངས་ནང་ལ་དེ་ཤ་མ་ལི་ཟེར་དོན་བྱེད་དེ་དེ་འདྲ་རེད་དེ་ཤག་ད་དེང་སང་རྒྱ་སྣག་དེ། རྒྱ་སྣག་དེ་ད་མ་གཞི་མི་གིས་བཟོས་བཞག་རྒྱུ་རེད་དེ། ད་འདི་ཤིང་སྨན་གྱི་གྲས་ལ་བཞག་དགོས་བྱས་དེ་གཙོ་ཆེ་བ་ཁོ་བཟོ་བྱེད་དེ། དེ་ནི་ཤིང་གི་ཐང་ཆུ་གི་བཟོ་དགོས་རེད། ཤིང་ཐང་ཆུ་མེ་ལ་བསྲེགས་ནས་དེའི་གི་དུད་པ་ནག་པོ་དེ་ལ་བཟོ་ནས་དེ་བྱེད་དགོས་རེད། ད་འདི་རྒྱ་སྣག་ཡིན་ན་འདྲ། སྔོན་མ་དེ་ནི་ ད་བོད་སྣག་ཟེར་གི་རེད། བོད་སྣག་ཟེར་ན་ད་འདི་ལས་སྟངས་དེ་དང་པོ་རྒྱ་སྣག་སྔ་གི་ཡོད་ན་དེ་ལ་སློབ་སྦྱོང་བྱས་ཡོད་ཀྱི་རེད་པ། ཨ་ནི་འདི་དཔེར་ན་ཤིང་གི་ཐང་ཆོད་ད་ལྟ་སྒྲོན་ཤིང་གི་ཐང་ཆོད་ཡིན་ན་འདྲ། ཐང་ཤིང་གི་ཐང་ཆོད་ཡིན་ན་འདྲ། ཨ་འདྲ་ལ་སོགས་པ་དེ་ནི་མེ་ལ་བསྲེགས་ཡོང་དུས་དུ་བ་ནག་པོ་དེ་འདྲ་ཅིག་ཡོད་མི་དེ་ཚོ་ཆགས་བཅུག་ཨ་ནི་དེ་ཚོ་བླངས་ཚར་ནས་དེ་ནི་དེ་ལས་དེ་སྤྱིན་ཆུ་འོས་འཚམ་ཅིག་བརྒྱབ་ཚར་དུས། དེ་སྣག་ཚ་ཆགས་ཚར་བ་རེད། ད་དེ་ནི་ཚུར་བརྡར་ནས་དེ་བྱས་ཡོང་དུས། ད་ལྟ་ང་ཚོ་ཡི་གེ་བྲི་ཆོག་པ་དེ། ད་རྒྱ་སྣག་དེ་ཚོ་དེ་འདྲའི་བྱས་ནས་དེ་ནི་ཁོ་རང་བཟོས་ཚར་དུས་ཚུར་པར་བརྒྱབ་གྲུ་བཞི་བྱས། ད་སྔོན་མ་ང་ཚོ་བོད་ནས་སྣག་ཚ་བཟོ་དུས། ད་རྗེས་མ་ཆ་རྐྱེན་ཡོད་ས་དེ་སོགས་ནི་ཕལ་ཆེར་གྲུ་བཞི་ནས་བཟོ་དེ་བྱེད་གི་ཡོད་ས་རེད། པར་ནས་བཟོ། དེ་མང་ཆེ་ཡག་གི་དེ་འདྲའི་ཅིག་རིལ་རིལ་བྱས་པ་མཛུ་གུ་ནང་བཞིན་བཟོ་ཡོད་རེད། ཨ་ནི་དེ་ཏོག་ཙི་སྣག་ཚ་བརྡར་ས་ནང་བརྡར་ཏེ་བྱས་ཡོད་དེ། དེ་ཚུར་བརྡར་འོང་དེ་སྣག་ཚ་རེད། དེ་བྱས་དུས་འདི་འབྱུང་ཁུངས་དེ་ཤིང་ཡིན་དུས་དེ་ཤིང་སྨན་གྱི་གྲས་ལ་བཞག་བཞག་པ་ཡིན། ད་འདིའི་ནང་ལ་དེ་ནི་ཤིང་ཕྲན་ནང་ལ་ཡོད་པའི་གི་མེ་ཡིས་བསྡུས་པའི་སྨན་དང་ཆུ་ཡིས་བསྡུས་པའི་སྨན་གསུངས་པ་དེ་ཚོ་ཡོད་མ་རེད། དེ་ནི་རྒྱ་སྣག་དེ་ངེས་པར་དུ་སྨན་ལ་འགྲོ་ཁུངས་ཆེན་པོ་རེད་འདུག་འདི་སྡེ་ཚན་དེ་དེ་ན་ཚུར་བཞག་འོང་རྒྱུ་དེ་ད་འདིའི་སྐབས་སུ་དེ་བྱས་པ་རེད། ཞར་བྱུང་ཤེས་པར་སླ་བའི་སྨན་འགའ་ཞིག་བསྟན་པ་དེ་འཁྲུ་དྲེག་ད་འཁྲུ་དྲེག་དང་རླངས་དྲེག་དུད་པ་དེའི་དྲེག་པ་དེ་དེའི་ནང་ན་གསལ་བཤད་བྱས་ཡོད། དེ་མི་ཚད་དེ་ནི་པར་དང་ཞིབ་ཕྲ་ད་དེ་འདྲ་ཁོ་རང་ལ་སྡེ་ཚན་ནི་དབྱེ་བ་ཞེ་པོ་མི་འདུག་འདིའི་དྲེག་པ་དེ་དེ་ནི་ཤིང་ཕྲན་ནང་ནས་རེག་བྱ་མེ་ཡིས་བསྡུས་པའི་སྨན་གསུངས་པ་དེ་རེད། དེ་ནི་ད་འདི་ཚོ་ཚང་མ་ད་ཤིང་མེ་ལ་བསྲེགས་པའི་དུད་པ་ལས་བྱུང་བ་ཡིན་པས། དེ་ནི་ཁོ་རང་མཉམ་དུ་དེ་ན་ཚུར་བཞག་བཞག་པ་ཡིན། ད་དེ་འདྲ་མཁོ་གི་འདུག་དེ་གི་རྒྱ་ཡིག་གི་མིང་དེ་ཚོ་ཀྲུང་ཡོག་གི་མིང་རེད། ད་ལྟ་ད་本草纲目དང་དེ་སོགས་ལ་སོགས་པ་ནང་ལ་སྔ་རབས་ནས་མིང་ཡོད་བསྡད་མི་དེ་འདྲ་རེད། འོ་དེ་རེད། ཞེས་སྨན་གྱི་འཁྲུངས་པའི་དྲི་མེད་ཤེལ་གྱི་མེ་ལོང་ལས་བར་གྱི་ལྔ་པ་ཤིང་སྨན་གྱི་སྡེ་ཚན་ལ། ཤིང་ཆེན་དང་ཤིང་ཕྲན། ཡལ་ཕྲན་ལྕུག་མ་སོགས་ཀྱི་ནང་གསེས་དང་བཅས་པའི་ངོ་བོ་ངོས་འཛིན་མིང་ལ་སོགས་པ་རྒྱས་པར་བསྟན་ཟིན་ཏོ། ད་ཤིང་སྨན་དེ་རྫོགས་པ་ཆེ།